མི་ཚེ་འགོ་སྟོད་ཅིག་པའི་སེམས་རྩུབ་པོ། ཅིག་རང་དོན་ཁོ་ན་བསམ་བསྡད་མཁན་གྱི་མི་ཅིག་ག་ལེ་ག་ལེ་ལ་ཅིག་བློ་ལ་ཡང་འགྱུར་བ་ཐེབས་ཡོང་དུས། པའི་སེམས་ཞི་ཞིང་དུལ་བ། དངོས་གནས་དྲང་གནས་ཀྱི་པའི་གཞན་ཕན་གྱི་བློ་སྒྲུབ་ཐུབ་མཁན། གཞན་ཕན་གྱི་བློ་བྱས་ནས་ཨ་ནི་གཞན་ལ་ཕན་བདེ་སྒྲུབ་མཁན་ཅིག་ཁོ་མི་ཚེ་ཁོ་ང་ཚོ་མཐོང་ཆོས་ལ་ཡང་འགྱུར་བ་འགྲོ་ཡ་ཡོང་ཡ་འདུག་ག། ད་དེ་བློ་ཟེར་མཁན་དེ་སྦྱངས་ནས། བློ་སྦྱངས་ཟེར་ཡ་དེ། སྡིག་པ་བཤགས། དགེ་བ་སྤེལ། བསགས་སྦྱང་རྐྱང་རྐྱང་གི་ཐོག་ནས་བློ་སྦྱང་བ་མ་རེད། བློ་སྦྱང་ཡག་ཟེར་མཁན་གཙོ་བོ་གཙོ་བོ་དེ་དམིགས་རྣམ་བསྐྱངས་ནས་རེད་དང་། དམིགས་རྣམ་བསྐྱངས་ཐུབ་ཡག་ཅིག་ང་ཚོ་མི་ལུས་འདི་གི་ཐོག་ལ་དམིགས་རྣམ་བསྐྱངས་ཡག་གི་ནུས་པ་མི་འདྲ་ཞིག་འདུག་བ། དམིགས་རྣམ་བསྐྱངས་ཟེར་ཙ་ནས་བསྒོམ་བྱའི་དོན་གང་དང་གང་ཡིན་ནའི་ད་དེ་ལ་ཨེ་ནི་འདུག་སེ་རིགས་པས་བསྒྲུབས་ནས་བསམ་བཏང་ནས། ཨེ་ནི་ད་ཚན་རིག་གི་ཐོག་ནས་གང་ལྟར་ང་ཚོ་ད་སྒྲུབ་བྱེད་ཚུར་ལེན་ཡག་ཡོད་རེད། འདི་འདྲ་ཅིག་གི་ཐོག་ནས་བྱས་ནས་གང་ལྟར་སེམས་ལ་ཡ་ཨེ་ནི་ད་བསམ་བློ་འདི་འདྲ་ཅིག་བཏང་པ་ཡིན་ན། འཕྲལ་དུ་བདེ་བ་ཕུགས་ལ་ཕན་པ། ཚེ་འདི་སྐྱིད་པ་ཚེ་ཕྱི་མ་བདེ་བ། མཐར་ཐུག་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་པ་ཅིག་ཡོང་གི་རེད་བསམ་པ་ཅིག་གི་བསམ་བློ་བཏང་ནས་སེམས་ལ་ཡ་པའི་ངེས་པ་རུ་ཡག་པོ་ཞིག་རྙེད་ཡོང་དུས་བློ་དེའི་ཕྱོགས་སུ་འགྲོ་བསྡད་ཡག་ཅིག་ཡོང་གི་རེད་པ། ད་ང་རང་ཚོ་ཉོན་མོངས་དུག་གསུམ་ལ་ཡ་དང་དུ་བླངས་བསྡད་མཁན་བཟོ་འདྲ་ཞིག་འདུག་ག། ཟེར་བ་དེ་འདྲ་ཡིན་དུས་ཆོས་ཆོས་སུ་སོང་བ་ཟེར་ཡག་དེ་གཙོ་བོ་བློ་སྦྱངས་ནས་ཨེ་ནི། བློ་ཆོས་མིན་གྱི་ཕྱོགས་ད་ག་ད་ཅིག་ཉོན་མོངས་པའི་གཞན་དབང་གི་བློ་དེ་རིམ་པས་རིམ་པས་ཀྱི་ཕར་འགྱུར་བ་བཏང་ནས་ཨེ་ནི་དགེ་བའི་བློ་ལ་འགྱུར་ཐུབ་ཡག་ཅིག་གི། འོ་ད་དེ་འདྲ་གི་ད་དགེ་བ་ལ་རབ་འབྲིང་མང་པོ་ཡོང་གི་རེད་པ། ད་གཙོ་བོ་ཨེ་ནི་ད་ཞུ་ཡག་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཡག་དེ་འདྲའི་ཅིག་གི་ད་མི་ཚེ་དེ་ད་མི་ལུས་ཐོབ། ཅིག་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཅིག་ད་ཡོད་པའི་སྐབས་འདི་ལ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་སྡིག་པ་གསོག་ཡག་རྐྱེན་ལ་མ་འགྲོ་ཡག། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ས་ལ་འགྲོ་ཐུབ་ཡག་ཅིག་གི་བེད་སྤྱོད་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་མཁས་པ་རེད། རང་དེ་འདྲ་ཡིན་དུས་འོ་ད་དེར་དེ་བློ་ཆོས་སོང་བ་ཆོས་ཆོས་སུ་སོང་བ་ཞིག་དགོས་ཀྱི་རེད་ཟེར། ད་སྙིང་པོ་དེ་ད་འདུག་ཟེར་ན་བློ་ལ་འགྱུར་བ་གཏང་དགོས་རེད།